ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་ཞུ་ཡ་ཡོད་ཟེར་ན། ཁ་སང་ད་བོད་ཟླ་4་པའི་ཚེས་15་ཉིན་མོ་དེ། མངའ་རིས་དར་ཆེན་བླངས་ཚར་བ་དང་ཨ་ནི་མི་ཚང་མ་གངས་རིན་པོ་ཆེ་སྐོར་ར་ཕེབས་འདུག་ག། དེ་དེ་དུས་སྐུ་གཟུགས་ཀྱི་རྒྱལ་བ་ལ་ཨ་ནི་ད་དར་ལྕོག་བཟུང་ཡས་དེ་ལས་ཁྱེར་ཏེ་ད་ཕེབས་འདུག་ག། བྱས་ཙང་དར་ལྕོག་དེ་ག་པར་བཙུགས་ཀྱི་ཡོད་རེད་ཟེར་ན་མང་ཆེ་དེ་སྒྲོལ་མ་ལགས་ལ་བཙུགས་རེད། སྒྲོལ་མ་ལགས་ལ། ད་བྱས་ཙང་ངས་སྒྲོལ་མ་ལགས་སྐོར་དེ་ཏོག་ཙམ་ཅིག་ཞུ་དགོས་བསམ་བྱུང་། ད་དེ་སྔར་ང་རང་ཚོ་སྲིབ་རི་རྒོད་ཚང་དྲག་པོ་ལ་བྱ་རྒོད་པོ་སྐྱིབས་ཉལ་རྒྱག་ས་བྱས་བྱས། སྲིབ་རི་ཟེར་མཁན་དེ་ལ་ཨ་ནི་བྲག་ཕུག་མང་པོ་ཞེ་པོ་ཅིག་བྱས། ད་བྲག་རི་དེའི་ནང་སྒྲུབ་པ་རྒྱག་མཁན་མང་པོ་ཞེ་པོ་བྱས། དེའི་ནང་ནས་ཀྱི་ཨ་ནི་རྒོད་ཚང་མགོན་པོ་རྡོ་རྗེ་ད་བཀའ་བརྒྱུད་ཀྱི་ཨ་ནི་བླ་མ་རྩ་ཆེ་ད་གྲུབ་ཆེན་སྐད་གྲགས་ཆེ་བ་དེ་སྒོམ་སྐྱོན་བཞུགས་དུས། བྱས་ཙང་ཁོང་མ་མཁའ་འགྲོའི་ལུང་བསྟན་གཞིར་བཞག་གིས་ཨ་ནི་སྲིབ་རི་ནས་བྱ་རྒོད་པོ་ཆིབས་བྱས་བྱས། ཨ་ནི་ད་ངའི་ཕ་ཡུལ་དང་སེང་གོར་གྱི་འབྲོག་སྡེ་གཉིས་ཕ་ཡུལ་དེ་བར་དུ་དེ་ལ་མར་མེ་བྲག་དཀར་ད་སྔར་ཞང་ཞུང་གི་ཨ་ནི་ད་གནས་རི་སྐད་གྲགས་ཆེ་ཞང་ཞུང་བྲག་དཀར་ཨ་འདི་གི་ཨ་ནི་བྲག་རི་གཅིག་སྒང་ལ་བྲག་རི་གཅིག་སྒང་ལ་བབས། ཨ་འདི་ནི་བྱ་རྒོད་པོ་དེ་ཕེབས་བྱས་ཕྱིན་རེད། དེ་ནི་རྒོད་ཚང་མར་ཕེབས་བྱས་གཅིག་དེ་ཚེ་རྒྱུ་དེ་བྲག་ཕུག་ནང་བྱུང་། དེ་བྲག་ཕུག་དེ་ནང་ག་ལ་གང་འཚམ་ཅིག་སྒོམ་སྐྱོན་བཞུགས་བྱས། དེ་བྲག་ཕུག་དེ་སྐད་གྲགས་ཆེན་པོ་བྱུང་ནི། ད་ལྟ་ང་ཚོ་གི་ད་དེ་མར་མེ་སྐོར་ཚོ་དེ་རྒོད་ཚང་ཆུས་ལབ་འདུག་ཨ། རྒོད་ཚང་མགོན་པོ་རྡོ་རྗེ་གི་ཆུས་བྱས། ད་རྒྱ་མི་གི་མིང་གསར་པ་བཏགས་རེད། ད་ག་ཚད་དེ་གྲོང་སྡེ་དེ་རྒོད་ཚང་གྲོང་སྡེ་ཟེར་ཏེ་རྒོད་ཚང་ཆུས་ཟེར་འདུག་ཨ། ཡང་རྒོད་ཚང་ཆུས་དེ་ནི་གི་མར་མེ་ནི་མ་མཁའ་འགྲོའི་ལུང་བསྟན་གཞིར་བཞག་བྱས་བྱས་བྱ་རྒོད་པོ་ཆིབས་བྱས་ཕེབས་བྱས། ད་ལྟ་ཧོར་གྱི་ལུང་པ་གངས་རིན་པོ་ཆེ་ད་སོག་མ་དབང་གི་ཨ་ནི་ད་གཤམ་དེ་ནི་མ་ཨ་ནི་ད་ལྟ་ང་ཚོ་དེ་ལ་གི་སྒོམ་སྐྱོན་བྱས་སེ་ར་ལུང་ད་སེ་ར་ལུང་ཡང་ཟེར་གི་རེད། དེ་དགོན་པ་ཡོད་རེད། དེ་གི་རི་སྣ་ཁ་མ་ཟུར་གདོང་དེར་སྒོམ་སྐྱོན་ཏེ་བཞུགས། དེ་ནས་ཨ་ནི་མ་མཁའ་འགྲོའི་ལུང་བསྟན་གཞིར་བཞག་སོག་མ་དབང་ཕེབས་བྱས་སོག་མ་དབང་སྐོར་ར་སྐྱོན། དེ་ནས་ཡར་ཕེབས་བྱས་ཨ་ནི་ད་ང་རང་ཚོ་ཡོངས་གྲགས་ད་ལྟ་འདིར་ཕེབས་རེད་པ། འབྲི་ར་སྦུག་དགོན་པ་ལ། འབྲི་ར་སྦུག་དགོན་པ་ཕེབས་པའི་སྐབས་ལ་འདི་རེད། 1212་ལོ་ག་ཚོད། ད་12་ལོ་12་ལོ་དེར་ཕེབས་རེད། དེ་འབྲི་ར་སྦུག་ལ་ལོ་ལྔ་སོ་སྒོམ་རྒྱབ་དུས་ད་1217་ལོ་འཁེལ་ཡོད་རེད་པ། དེ་ནས་ཨ་ནི་རྒོད་ཚང་མགོན་པོ་རྡོ་རྗེ་གིས་འབྲི་ར་སྦུག་སྒོམ་ད་སྒོམ་རྒྱག་ས་དེ་འབྲི་ར་སྦུག་སྒྲུབ་ཕུག་སྒོམ་རྒྱག་དུས་ཀྱི་དེའི་ཞབས་ཕྱི་ཞུ་མཁན་དེ་མཁའ་འགྲོ་སེང་གདོང་མ་རེད། མཁའ་འགྲོ་སེང་གདོང་མའི་གི་ཨ་ནི་ད་ལྟ་ད་ཕོ་བྲང་དེ་མཁའ་འགྲོ་སེང་གདོང་བྱས་ད་ལྟ་འབྲི་ར་སྦུག་གི་སྐུ་རྒྱབ་དེ་ཡོད་རེད། བྱས་ཙང་དེ་བྱས་དེ་ནས་ད་སོ་ཕེབས་བྱས་ད་གངས་རིན་པོ་ཆེ་གངས་སྐོར་ལ་མི་འཇིག་རྟེན་མི་ཕེབས་ཡས་ཀྱི་ཨ་ནི་ད་གནས་སྒོ་ཕྱེ་དགོས་དུས་ཕེབས་ལམ་དེ་ནས་ཡར་ཕེབས། ད་དེ་གནས་ཚུལ་རིང་པོ་ཡོད་རེད། ཚང་མ་ཞུ་མི་དགོས་བྱས། ད་དེ་ནས་ཡར་ཕེབས་བྱས་ཕེབས་ཕེབས་བྱས་ཕེབས་དུས་ཨ་ནི་ད་ལྟ། ད་མཁའ་འགྲོའི་སྲང་ལམ་ལ་ཕེབས་འགྲོའི་ལམ་ཁ་དང་ང་རང་ཚོ་མི་འགྲོ་སའི་ལམ་ཁ་ཞོར་ར་འཇིག་རྟེན་མི་འགྲོ་དེ་དེ་ཚེ་སླེབས་དུས་ཨ་ནི་སྨུག་པས་བཀག་བྱས་ནས་ཁྱོན་ནས་ལམ་ཁ་ཕེབས་ལམ་རྙེད་མི་འདུག་བ། ཕེབས་ལམ་མ་རྙེད་ཙང་ཨ་ནི་ཁ་ཆེ་བཞུགས་བྱས་བྱས་ཨ་ནི་མ་མཁའ་འགྲོའི་ལུང་བསྟན་ཡོད་ཙང་ཨ་ནི་ད་ང་འདི་གནས་སྒོ་ད་ཕྱེ་ཐུབ་ཀྱི་རེད་བསམ་དེ་དགོངས་བྱས་ཨ་ནི་བཅས་གསུམ་བྱས་སྨོན་ལམ་བཏབ་བྱས་ཁ་ཆེ་བྱས་འདུག་ཟེར་དུས་ཨ་ནི་བྱས་དུས་ཟེར་དུས་མདུན་དེ་ལ་སྤྱན་བུ་སྔོན་པོ་21་སྤོ་སོང་ཨེ་འདི་བྱས་ནས་བསྡད་བསྡད་འདུག་ཨ། ད་འདི་འདྲ་མི་མེད་ལུང་སྟོང་འདི་འདྲ་ལ་ང་སྤྱན་བུ་གིས་ཟས་མི་ཡོང་བས་བསམ་བྱས་ག་ལ་གང་འཚམ་ཅིག་ད་ཐུགས་ལ་རྟོགས་པ་ཞིག་ཞེ་སྡང་བྱུང་འདུག་ད་དེ་ནས་ཅིག་ང་མཁའ་འགྲོ་སྒོམ་བྱས་བྱས་ཨ་ནི་ཡང་ཅིག་གོམ་པ་གང་ཡག་པོ་བྱས་ཨ་ནི་སྤྱན་བུ་འདི་ཚང་མ་རོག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 ་ཁྱི་ངན་ལ་ང་རང་ཚོ་འགྲུལ་པ་འགྲོ་བའི་སྐབས་ན་ཁྱི་ཡོད་ན་ཁྱི་ངན་ལ་རྒྱུག་ཤར་གློད་འགྲོ་གི་རེད། སྐབས་རེ་ངན་ལ་བསྡད་ཀྱི་རེད། ཁ་ལེ་ཟུར་ལ་འགྲོ་གི་རེད། ཁ་ཁྱི་སྐབས་རེ་མཇུག་ལ་བསྡད་ཀྱི་རེད། ཐག་པ་རྒྱབ་ཁྲིད་མེད་ན། དེ་ཚོ་ངན་ལ་རོབ་རོབ་རོབ་སྤྱན་བུ་21་གཅིག་གཅིག་བང་བསྡད་བྱས། ད་དེ་ནས་ཡར་ཕེབས་བྱས་བྱས་མཁའ་འགྲོ་སྲང་ལམ་དེ་འདི་ཕྱོགས་ཁེལ་འགྲོ་ར། ད་དེ་ནས་མར་ཕེབས་ཡར་ཕེབས་ཡར་ཡར་ཟེར་ད་དེ་དུར་ཁྲོད་ཡོད་རེད། ལག་མགོ་མ་ལེན་དེ་དུར་ཁྲོད། ཨ་ནི་དུར་ཁྲོད་དེ་བྱིན་གྱིས་བརླབས། དེ་དུར་ཁྲོད་དེ་སྲིད་པ་ཅན་དུར་ཁྲོད་ཟེར། ད་དུར་ཁྲོད་སྐད་གྲགས་ཅན་རེད། ང་སྔས་མ་དེ་འགྲོ་ག་ལ་རོ་གཅིག་དུར་ཚར་ཟེར་རེད་ཤག་ཤུ་ཏི་སུའི་བསྡད་ཤག་བྱས་ཙང་ངའི་མཉམ་པོ་ད་ལྟ་དྲུང་ཡིག་ཆོས་དབྱིངས་དེ་སྔགས་པ་རེད། གཅོད་བཏང་གི་རེད། དེ་ནི་གི་ད་ལྟ་ནགས་ཚང་ནས་སྐྱེ་དམན་གུ་རུ་ཆོས་དེའི་ནང་གི་སྐྱེ་དམན་ཅིག་ཡང་སྔགས་མོ་རེད་ཀྱང་གཅོད་བཏང་ཐུབ་འདུག་དེ་གངས་རིན་པོ་ཆེ་ཕ་ཡུལ་ནས་གངས་རིན་པོ་ཆེ་བརྐྱངས་ཕྱག་ཟེར་ཐེངས་གཅིག་དང་ཨ་ནི་སྐོར་སྐོར་ར་གཅིག་དང་གི་བཅུ་བཞི་སྐྱབས་རྗེ་15་བཏང་ག་འགྲོ་རེད་ཀྱང་བྱས་ཏེ་ཁོ་གཉིས་གཉིས་ཆ་གཅོད་བཏང་བྱས་བཞུགས་བྱས་བྱས་དེ་ནས་ཡར་ཡར་ཕེབས་བྱས་ད་ཅན་ཁུལ་དེ་ཚོ་རོག་རོག་ཡར་འགྲོ། ཨ་ནི་ལ་སྒོ་དེ་སླེབས་དུས་རྡོ་སྔོན་པོ་པགས་སུ་ཞིག་ཡོད་རེད། རྡོ་ཆེན་པོ་ཞིག་དེ་སླེབས་འགྲོ་དུས་རྡོ་དེ་སྒང་ལ་ཨ་ནི། ཅན་ཁུ་གཅིག་གིས་གཅིག་གཅིག་སྐོར་ར་བརྒྱབ། ཅན་ཁུ་དེ་རྡོ་དེ་ལ་སྐོར་ར་བཏབ། ཅན་ཁུ་ཚང་མ་དེ་ནི་ཅན་ཁུ་གཅིག་སྒང་ལ་གཅིག་མཆོང་གཅིག་བརླག་གཅིག་བརླག་གཅིག་ག་རྒྱ་དེ་ཅན་ཁུ་གཅིག་བསྡད་འདུག་ཅན་ཁུ་གཅིག་རྡོ་དེ་གིས་བརླག་བྱས་འདུག་ཨ་ནི་དེ་འུ་དེ་ཁོ་གང་ག་ལེ་ག་ལེ་བ་དེ་ཨ་ནི་ད་ལྟ་དེ་རྡོ་སྔོན་པོ་དེ་གཅིག་ལ་ཁྱི་གི་འབག་གི་རྗེས་གསལ་ལ་མ་དེ་མང་པོ་ཡོད་རེད། བྱས་ཙང་དེ་བྱས་ད་དེ་སྒྲོལ་མའི་ཕོ་བྲང་ཟེར། སྒྲོལ་མའི་སྤྱིར་བཏང་སྒྲོལ་མའི་ཕོ་བྲང་རེད་ཡོད་དེ། ད་བྱས་ཙང་དེ་སྒྲོལ་མ་ལགས། སྒྲོལ་མ་ལགས་ཟེར། སྒྲོལ་མ་ལགས་དེ་མཐོ་ཚད་ག་རེ་རེད་ཟེར་ན་འདི་རེད། ཕིཊ་18200། དེ་ཕིཊ་དེ་ད་མི་ཊར་5500་སོ་ཞིག་རེད། བྱས་ཙང་ལ་དེ་མཐོན་པོ་རེད། ད་དེ་སྔས་མ་ང་ཚོ་འགྲོ་སྐབས་ཡིན་ན་དར་ལྕོག་རེད་ཅིང་ཆུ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 ང་དེ་འདྲ་མ་གཏོགས་དེ་འདྲ་དེང་སང་ནང་བཞིན་རེད། ཨ་ནི་ག་ཚོད་རེད། ཁ་གང་གང་དེ་འདྲ་བྱས་ཏེ་དེ་འདྲ་ད་མི་འདུག་དེ་དེ་ལ་ད་རྡོ་དེ་སྒང་སླེབས་ཟེར་དུས་མི་ཚང་མ་མར་བསྡད། ཨ་ནི་ཁ་ལག་ཁྱེར་རྒྱུ་ཁྱེར་དགོས་རེད། ཁ་ལག་ཁྱེར་ཡོང་བ་དེ་ཨ་ནི་མི་དེ་ཡོང་བ་ཚང་མ་བགོ་བཤའ་རྒྱབ་བགོ་བཤའ་རྒྱབ་རེད། ད་ངས་ག་རེ་ཞུས་ཡོད་ཟེར་ན་ད་དེང་སང་དེ་ལ་གི་དར་ལྕོག་ཆེན་པོ་ཞེ་པོ་བཙུགས་བྱས་རེད། ཁོ་རི་ལུང་པ་ཚང་མ་རི་ཚང་མ་རི་ཚང་མ་ད་དར་ལྕོག་གང་བསྡད་འདུག་ཨ། བྱས་ཙང་དེ་རེད། ད་སྒྲོལ་མ་ལགས་རྣམ་པ་ཚོ་གོ་བརྡ་དེ། ཡང་སྙན་ཅོག་ལ་གསན་ཡོང་གི་རེད། ཡིན་ན་སྒྲོལ་མ་ལགས་ཟེར་ག་རེ་ཐོབ་རེད་ཟེར་ན་རྗེ་བཙུན་སྒྲོལ་མའི་གི་བྱས་ཙང་ཅན་ཁུ་གཅིག་གཅིག་བྱས་དེ་བཏུས་བྱས་པ་དེ་སྒྲོལ་མ་ལགས་ཞེས་བྱས་དེ་རེད། ད་མ་འོངས་པ་རྣམ་པ་ཚོ་དེ་འགྲོ་དགོས་ཡོད་ན་ཨ་ནི་ཡང་ད་དེང་སང་ད་འབོལ་པོ་རེད་བ། མཐུན་རྐྱེན་བཟང་པོ་རེད་བ། ཅིག་ཞལ་ལག་འདྲ་ཅིག་བལྟས་བསམ་བྱས་དེ་ལ་སྒོ་དེ་སླེབས་དུས་ཚང་མ་བགོ་བཤའ་རྒྱག་རེད་སླེབས་འདུག་བགོ་བཤའ་རྒྱབ་ཡིན་ན། ལ་སྒོ་དེ་སླེབས་ནས་དེ་ཨ་ནི་ཐུར་རེད། དེ་ནི་ཐུར་བྱས་མི་ཚང་མ་གཅིག་ལ་གཅིག་མགྱོགས་བྱས་རྒྱུག་འགྲོ་ར་སོ་སོ་མཉམ་པོ་ད་མེད་ཅེས་ག་ཚོད་རེད། ཕེབས་རོགས་ཏག་ཏག་ཞིག་ཡོད་ན་མ་གཏོགས་གཞན་གཅིག་ལ་གཅིག་མགྱོགས་ཚོད་ད་བྱས་པ། བྱེད་དགོས་ཡོད་དང་མེད་ང་ཚོ་ག་དེ་ཡིན་ན་ཆོས་གྲོགས་དམ་གཙང་ཅིག་ཡིན་དུས་ཀྱི་ཨ་ནི་ཚེ་ཕྱི་མ་གི་ཨ་ནི་བྱས་ཙང་ག་ཅིག་ཕ་ཕ་སྤྲེལ་སུ་ལས་ད་ཅིག་དེ་འདྲ་ཡོང་ཡས་ཀྱི་སྨོན་ལམ་རྒྱག་རེད། ད་དེང་སང་དེ་དར་ལྕོག་བཙུགས་མཁན་མང་པོ་འདུག་ག་དར་ལྕོག་དེ་ཚང་མ་དར་ཆེན་རང་དེང་སང་རྒྱལ་ས་འདུག་ག་ཡང་དར་ཆེན་དེ་ཉོ་ཡི་འདུག་ག་ཨ་ནི་ངོ་ཤེས་པ་དེ་འདྲ་ཡོད་རྗེས་མ་རྒྱག་འགྲོ་མཁན་ཡོད་ན་དར་ལྕོག་བཙུགས་མཁན་ཡིན་ན་ཨ་ནི་ཁོ་ཚོ་དཔེ་རྒྱག་དགོས་ན་དར་ལྕོག་བཙུགས་རོགས་ཟེར་ན་བཙུགས་རེད་ཞུ་ཡས་དེ་ཨ་ནི་ཐུགས་རྗེ་མཉེས་པོ་བྱུང་བའི་སྨོན་ལམ་ཞུ་གི་ཡོད། Thank you.